དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་བརྒྱད་པ་ཡིན་མིན་སྐོར་དེ་ཡིན། དེ་ལ་ཚོར་བ་ཤུགས་ཆེན་པོ་སྒོ་ནས་ཞུ་འདོད་ཅིག་ག་རེ་བྱུང་སོང་ཟེར་ན། ད་ལྟ་སྤྱིར་བཏང་ང་ཚོ་བཙན་བྱོལ་བ་ཞིག་རེད། བཙན་བྱོལ་བའི་ནང་ལོགས་ལ་རྒྱ་བལ་འབྲུག་གསུམ་གཙོས་པའི་ཕྱི་རྒྱལ་ཁག་ཡུལ་གྲུ་མང་པོ་ཞིག་ལ་ཡང་བོད་མི་གནས་སྡོད་ཆགས་བསྡད་ཡོད་རེད། དེ་ཚོ་ནང་ལོགས་ལ་ཡང་གཞི་འཛིན་ཆ་ནས་བོད་པའི་ནང་ཁུལ་མ་ཡིན་པར་མི་རིགས་གཞན་དང་འདྲ་མཉམ་གྱི་ཐོག་ནས་སོ་སོ་རང་དབང་གི་ཐོག་ནས་གཉེན་སྒྲིག་བྱེད་མཁན་མང་པོ་ཡོད་རེད། དེ་ཚོ་ལ་ང་སྤྱིར་བཏང་དགག་བྱ་མེད། ཡིན་ནའི་འདིའི་ཁྲིམས་འཆར་འདི་དང་འབྲེལ་བའི་ཐོག་ནས་ག་རེ་བྱེད་འདོད་བྱུང་སོང་ན། དེ་ནི་བོད་ནས་ཀྱི་སྲིད་ཇུས་གཅིག་ངེས་པར་དུ་སྤེལ་དགོས་ཡོད་རེད། དེའི་སྲིད་ཇུས་ལ་ང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཟེར་ན་འདྲ། ང་རང་ཚོ་གི་དམངས་གཙོ་ནས་ཕར་དགག་པ་རྒྱག་གི་ཡོད་རེད། རྒྱ་ནག་ནས་མང་པོ་མང་པོ་ཞིག་བོད་ལ་ཡང་གནས་སྤོ་བྱས། གནས་སྤོ་བྱས་པ་ཙམ་མ་ཚད་མི་རིགས་བོད་པ་དང་གཉེན་སྒྲིག་བྱས་ན་བྱ་དགའ་སྤྲད་ཡ། གསོལ་རས་སྤྲད་ཡ། ད་ཁོ་མི་རིགས་མཐུན་སྒྲིལ་བྱེད་ཡ་གི་བཟོ་ལྟ་བྱེད་བཞིན་པའི་གི་སྐབས་ཤིག་ལ། དེ་ནས་ང་ཚོ་དེ་ལ་ཨ་ནི་བའི་གཞི་རྩའི་ཆ་ནས་དགག་པ་རྒྱག་དགོས་རེད། དེ་བོད་ནས་གནས་དེ་ཚོ་ལ་མི་རིགས་གཞན་དང་གཉེན་སྒྲིག་བྱེད་མི་ཆོག་པ། གཉེན་སྒྲིག་བྱས་ན་མི་འགྲིག་ས་ནས་མི་རིགས་རྩ་གཏོར་གཏོང་གི་ཡོད་པ་ད་ཞེ་པོ་འདི་འདྲ་བའི་བྱེད་དགོས་རེད། ཡིན་ན་ཡང་བཙན་བྱོལ་བ་དང་རང་ནང་པ་ལ་བྱས་དེ་ཉིད་དེ་ཚོ་ལ་རང་དབང་སྤྲད། དེ་ལོ་ལྔ་ནང་ལོགས་ལ་ཡང་བོད་མིའི་གི་ཐོབ་ཐང་ད་དེ་ཚོ་ཚང་མ་སྤྲད་དགོས་ཡོད་ན། དེ་ངས་ཁྱོན་ནས་ལེགས་པོ་མཐོང་གི་མི་འདུག་དེ་ཞུ་ཡ་ཡིན། དེ་ཡིན་དུས་ངས་འདི་ལ་དགག་བྱ་བྱས་ཡིན་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་གང་ལ་ཞུ་དུ་རྩིས་ཞུ་ཡིན། དེ་དོན་ཚན་གསུམ་པ་དེ་ལ་ཁ་ཤས་ཀྱིས་ཚད་མཐོན་པོའི་སྒོ་ནས་དགག་པ་ཡོད་ལགས་སོ། ངས་ཚད་མཐོན་པོའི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 ་སྒོ་ནས་དགག་པ་ཡོད་ཞུ་ཡ་ཡིན། གཞི་རྩའི་ཆ་ནས་གཅིག་ནས་ག་རེ་བྱུང་ཟེར་ན། སྤྱིར་བཏང་ང་ཚོ་བརྒྱད་པ་གཉིས་པ་འགྲོ་དགོས་རེད། བརྒྱད་པ་དང་པོ་ལ་ཚིག་ཤན་གྱི་ཐོག་ནས་བགྲོ་གླེང་རེད། བརྒྱད་པ་གཉིས་པ་དེ་བརྗོད་བྱ་གི་དོན་དུ་རྗོད་བྱེད་ཚིག་གཉིས་ཆར་གྱི་ཐོག་ནས་བགྲོ་གླེང་བྱེད་དགོས་ཀྱི་ཡོད་རེད། མ་གཏོགས་འདི་ནང་ཚིག་ཁུ་བ་དེ་ལ་མ་གཏོགས་བགྲོ་གླེང་བཟོ་མི་ཆོག་པ་ཞིག་སྒྲིག་གཞི་གང་ཡང་བསགས་ཀྱི་མ་རེད། དེ་ཡིན་དུས་ཤར་བཅུད་ལ་དང་ཤར་བཅུད་ལ་བརྗོད་བྱ་གི་དོན་སྒོ་ལ་བགྲོ་གླེང་བཟོ་ཆོག་རེད། རྗོད་བྱེད་ཚིག་སྒོ་ནས་བགྲོ་གླེང་བཟོ་ཆོག་གི་ཡོད་རེད་མ་གཏོགས། འདིའི་ཚིག་གི་ངོ་གདོང་གཅིག་པོ་ལ་མི་བཤད་མི་ཆོག་ཡིན་ན། ཁྲིད་དུ་སྒྲིག་གཞི་གང་ཡང་བསགས་ཀྱི་མ་རེད། དེ་ཤེས་ལྡན་ན་བྱུང་། ཁྱད་པར་དུ་ནམ་རྒྱུན་དུ་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་སྤྱི་ཚོགས་ཀྱི་སྟེང་ནས་ལངས་ནས་སྣེ་ཁྲིད་མཁན་གཅིག་གིས་དེ་རིང་བཀའ་མོལ་ཅིག་ལ་ང་ཧ་ཅང་གི་བློ་ཕམ་ཞེ་པོ་བྱུང་། འདིའི་ནང་ལོགས་ལ་ག་རེ་ལབ་དགོས་རེད། བོད་མི་རིགས་གཅིག་དང་མི་རིགས་གཞན་པ་གཅིག་གི་གཉེན་སྒྲིག་བྱེད་ས་གི་གཞི་ཕོ་མོ་ཟེར་ན། དེ་ལོ་གསུམ་གོ་ལྔ་གི་ནང་ལོགས་ལ་དེ་ནས་ཡུལ་མི་ཆགས་མ་ཆགས་བོད་ཀྱི་ཐོབ་ཐང་ཡོད་མེད་སྐད་ཆ་བཤད་རེད་མ་གཏོགས། ཁོ་གཉིས་སྤུ་གུ་དེ་ལ་ཐོབ་ཐང་ཡོད་མེད་སྐད་ཆ་རྩ་ནས་བཤད་གི་ཡོད་མ་རེད། དེ་གཉིས་སྤུ་གུ་དེ་ལ་བོད་ཀྱི་ཁོ་རང་ག་དུས་བཟོ་འདོད་ཡོད་ན་འདམ་པ་ཡོད་ན་མི་རིགས་སུ་བཟོ་ན་འགྲིག་གི་རེད། བོད་པའི་པ་ཕ་བོད་པ་ཡིན་ན་བོད་པ་བཟོ་ན་འགྲིག་གི་རེད། ཨ་མ་གཞན་མ་གཞན་མ་བཟོ་རྒྱུ་རེད། དེ་ལ་ཁོ་རང་གི་བོད་ཀྱི་རང་གི་སོ་སོ་རང་ལ་འདོད་པ་ཡོད་ན་བོད་པ་བཟོ་ཡི་ཐོབ་ཐང་ཆ་ཚང་ཡོད་རེད་མ་གཏོགས། སྤུ་གུ་ལ་སྐད་ཆ་མ་རེད། དེ་ཕུགས་མཐུན་འགྲོ་གི་མ་རེད། དེ་འདྲའི་ཞིག་གི་སྤྱི་ཚོགས་སྣེ་ཁྲིད་མཁན་གཅིག་གི་གོ་བ་དབུ་སྐྲ་འགྲོ་ན། མི་མང་པོ་ཕུགས་མཐུན་འགྲོ་ས་རེད་ད་ཟེར་རྩིས་ཞིག་འདེད་བྱུང་། དེ་ནས་གཉེན་སྒྲིག་བྱས་ཏེ་རང་དབང་རེད། དགག་བྱ་གང་ཡང་མེད། དེ་ལ་ཡང་རང་དབང་མེད་པའི་བཟོ་འདྲ་བཤད་ཟེར། བརྒྱ་ཆ་100་གི་རང་དབང་རེད་ད། སོ་སོ་ག་རེ་སུ་ལ་གཉེན་སྒྲིག་བྱས་ན། ང་ཚོ་གི་དགག་པ་ཞུ་དགོས་ག་རེ་བྱས་ཟེར་ན། རང་མི་རིགས་ལ་ཤ་ཚ་ཡོད་མཁན། བོད་མི་རིགས་ཀྱི་རྩ་དོན་ལ་བསམ་བློ་གཏོང་མཁན་ཡིན་ན་མི་རིགས་རྙོག་ཟིང་འགྲོ་གི་འདུག་མི་རིགས་རྙོག་ཟིང་འགྲོ་ན་ད་ང་ཚོ་འདན་པའི་འབྲུ་དང་དཔེར་ན་རྒྱ་གར་རང་ལ་རྒྱ་གར་ཁམས་པ་ཟེར་ཡ་འདྲ་བོ་བཟོ་འདྲ་བོ་འདུག་བ། དེ་ཚོ་གི་ཡིན་ཡ་དེ་ད་དེང་སང་ལབ་གི་འདུག་བོད་པ་བོད་རིགས་དབྱེ་བ་ཕྱེ་མཁན་གནད་དོན་ཆགས་འདུག་ད་བོད་པ་སུ་ལ་ངོས་འཛིན་བྱེད་དགོས་ཡོད། བོད་རིགས་སུ་ངོས་འཛིན། སྲིད་སྐྱོང་དང་ད་ཕན་དུ་དགོངས་ཐོག་གཡར་ཡོད་དེ་ཚོ་ང་བོད་པ་མིན་བོད་རིགས་ལབ་མཁན་གནད་དེ་དག་མ་དགོངས་པ་ལོ་20་30་དེ་འདྲ་ཆགས་འགྲོ་གི་རེད། རྒྱ་ནག་ལ་ཡོད་བསྡད་པའི་དེ་ཚོ་གིས་ད་རུང་ལབ་འདུག་པ་ཕ་ཨ་མ་བོད་པ་རེད་ཟེར་ན་ག་རེ་ལབ་ཡ་ཧ་གོ་མི་འདུག་ང་ཚོ་ཚང་མ་ཕྱི་རྒྱལ་ཕེབས་དུས་ཉིན་ཡོད། སྤུ་གུ་ཁ་ཤས་ཀྱིས་དབྱིན་ཇི་སྐད་རྐྱང་རྐྱང་སྐྱོར་གི་འདུག་མི་རིགས་སེམས་མྱོང་འགྲོ་ན་དེ་ལས་དེར་སྡུག་རུ་འགྲོ་གི་རེད། ང་ཚོ་དེ་གི་བོད་མི་རིགས་འདི་ལ་ཤ་ཚ་ད་ཡོད་རེད་ཟེར་ན་འགྲིག་གི་མི་འདུག་དེ་ཡང་ཁ་ཤས་ཡོད་མདོག་མདོག་གསུང་གི་འདུག་གང་ལྟར་ཡང་བོད་བསྟན་པ་ཆབ་སྲིད་དང་མི་རིགས་དོན་དག་ལ་གསུང་བསྡད་པ་ཡིན་དུས་དེའི་ཐད་ནས་འདི་ལ་དགག་པ་ཞུ་བསྡད་ཀྱི་ཡོད་རེད་མ་གཏོགས། ཅིག་གཉེན་སྒྲིག་བྱེད་ཡ་ལ་རང་དབང་མེད་པའི་གི་བཟོ་བཀག་སྡོམ་ཡོད་པའི་བཟོ་འདྲ་བོ་མ་རེད། ཁྱད་པར་དུ་ང་ཚོ་འདི་གི་སེམས་འཚབ་བྱེད་ཡ་དེ་བཙན་བྱོལ་བོད་མིའི་གི་ལྟ་གྲུབ་ཅིག་དེ་ལ་རྒྱ་ནག་ལ་ཁ་གཏད་བཅག་ནས་བཤད་དགོས། ཡང་ན་རྒྱ་ནག་ལ་ཁ་གཏད་བཅག་དེ་འདི་ན་ཚིག་རང་དབང་ལ་དཔེ་ཟླ་བྲལ་བ་ཞིག་མ་རེད་ད། ཡང་ག་ཚོད་དཔེ་འདྲེན་ནས་ཡིན་མདོག་མདོག་གསུངས་སོང་བ། དེ་ནི་མ་རེད། རྒྱ་ནག་རང་གི་སྲིད་ཇུས་དེ། སྤྱིར་བཏང་ཕྱི་ལོ་1949་གི་སྔོན་ལ་རྒྱ་ནག་གི་སྲིད་ཇུས་ཅིག་ག་རེ་ཡོད་རེད། གྲྭ་པ་ཨ་ནེ་ཆེད་དུ་གཉེར་ནས་ཆང་ས་རྒྱག་བྱས་ནས་རྒྱུ་མཚན་ཅི་རེད། རིག་གཞུང་ཆེས་རྩ་མེད་གཏོང་ཆེད་དུ། གྲྭ་པ་བླ་མ་གི་ཆོས་དད་རྩ་མེད་གཏོང་ཆེད་ཟེར་བ་རེད། ཕྱི་ལོ་2014་15་ལོ་ནས་བཟུང་ནས་རྒྱ་ནག་མི་རིགས་མི་འབོར་ཕོན་ཆེན་ཞིག་བོད་ལ་གནས་སྤོ་བྱས་ནས་མི་རིགས་ཟླ་སྒྲིལ་བྱས། མི་རིགས་ཟླ་སྒྲིལ་བྱས་ནས་དཔེ་ཚད་མཐོ་པོའི་སྒོ་ནས་རྒྱབ་སྐྱོར་བྱས། དངུལ་སྤྲད། ཁང་པ་སྤྲད། ཧ་མི་རིགས་མཐུན་སྦྱོར་དྲ་མཐུན་སྒྲིལ་བྱེད་ཡག་གི་ཞི་བའི་རེད་ཟེར་གྱི་དེ་ཚོ་མིའི་ངེས་ཅན་ཧ་གོ་ཐུབ་ནས་ཧ་གོ་དགོས་རེད། ཁྱད་པར་དུ་གང་ལ་རྩིས་གསུངས་སོང་། ད་དེ་དཔེ་ཞི་བའི་རེད་རྒྱབ་སྐྱོར་ཡོད་ལབ་སོང་། ཁ་སང་སྔོན་མ་ང་ཚོ་ཤ་ཁྲི་ག་རེ་དེ་ཤ་ངའི་ལག་དེ་ཡར་སྤར་ནས་ནང་མི་གཅིག་བསྐོ་ཕྱིར་དེ་མང་དྲགས་ཚེམས་སུ་དགག་པ་བྱ་ཉེ་དྲགས་རེད། བོད་ལ་ཤ་ཚ་ཡོད་ས་རེད་པས་དེ་ཚོ་དྲག་གི། ལའོ་ད་དུས་ཚོད་རྫོགས་ན་སོང་། པ་དེ་ཚུགས་ཚུགས་བྱས་ང་བརྒྱད་པ་གསུམ་པ་གི་མགོ་ནས་ལག་པ་བཅག་ཡོད། ད་རེས་དེ་སྤྱི་ཡོངས་མགོ་ནས་ལག་པ་བཅག་རོགས། སྐར་མ་ལྔ་གཅིག་གཅིག་ཡིན་གྱི་རེད་བསམ་གི་འདུག། དེ་ཡིན་དུས་ཁ་སང་སྔོན་མ་ག་རེ་གསུངས་རེད། ང་ཚོ་དཔྱ་ཁྲལ་ལག་དེབ་དེ་ལ་ཡར་དཔར་ཡོང་དུས་ནང་མི་རེ་རེ་ག་རེ། 1000་1000་ཡིན་ན་500་ནང་ནས་གཅིག་དཔར། ད་ང་ཚོ་ནང་མི་བཞི་ཡོད་རེད། བཞི་གི་དེ་ནས་4000་སྤྲད་དགོས་ཀྱི་འདུག་ཟེར། སྡིངས་ཆ་ཆེན་པོ་འདི་ནང་དགག་པ་བྱས་སོང་། ད་དེ་ཚོ་དེ་ལ་མི་རིགས་ལ་ཤ་ཚ་ཡོད་ས་རེད་པས། བཙན་བྱོལ་བོད་མིའི་གཞུང་ལ་ཤ་ཚ་ཡོད་ས་རེད་པས། ད་དེ་རིང་གཉེན་སྒྲིག་དགོས་ཤེས་རེད་གི་རང་དབང་རེད་ཟེར་ཅི་ཅི་ཅི་ཟེར་བཤད་ཀྱི་འདུག་དེ་ཚོ་གི་བཤད་མཁན་དེ་ཚོ་ངོ་མ་ཚ་ན་ང་ཉན་མཁན་ངོ་ཚ་གི་འདུག་ཞུ་ཡ་ཡིན། མི་རིགས་ལ་ཤ་ཚ་མེད་མཁན། མི་རིགས་ལ་བདེ་སྡུག་ལ་བསམ་བློ་མི་གཏོང་མཁན། དེ་ཚོ་རེད། དེ་རིང་ཚད་མཐོན་པོའི་སྒོ་ནས་འདི་ངོར་རྒྱ་ཆེ་མང་ཚོགས་ཞུ་དགོས་ཡ་དེ། དེ་རིང་འདི་ལ་རྒྱབ་སྐྱོར་བྱེད་མཁན་གྱི་རིགས་གཅིག་གཉེན་སྒྲིག་བྱས་རོགས་རང་དབང་རེད་ལབ་མཁན་དེ་བོད་བསྟན་པ་ཆབ་སྲིད་ལ་བསམ་བློ་མི་གཏོང་གི་རེད། མི་རིགས་ལ་ཤ་ཚ་མེད་མཁན་རེད་ཟེར་ངས་ཚད་མཐོན་པོའི་སྒོ་ནས་ཞུ་འདོད་བྱུང་། ཐུགས་རྗེ་ཆེ། ཞུ་འདོད། ཚོགས་གཙོ་མཆོག་ད་བཤད་འདོད་པ་དེ་དཔལ་ལྡན་ཚོགས་གཙོ་རེད། ད་ལྟ་བཤད་མ་ཐག་པ་སྐུ་དེའི་ཚིག་བཤད་བཤད་ཚར་སོང་། ད་ཡིན་ནའི་ང་ཚོ་འདི་ག་བོར་གཅིག་གི་ནན་ཏན་གྱི་ཆེད་དུ། བརྗོད་ཚིག་གཉིས་པ་ནང་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་རེས་ཤར་བསྐྱོད་དེ་འགྲོ་མ་ཐུབ་ན་ཡང་ལྷག་འདུག་བ་ལབ་མཁན་འདུག་ཡིན་ན་དེ་ཚོ་གི་ཆབ་སྲིད་དེ་ཚོ་ཁྱོན་ནས་བསམ་བློ་མ་གཏོང་ནས་བཀའ་མོལ་གནང་གི་འདུག་དྲན་གི་འདུག་ད་ག་ནང་བཞིན་གྱི་ཕྱིར་འཐེན་བྱེད་དགོས་རེད་ཟེར་དེ་ཚོ་ཡང་རྒྱབ་ལྗོངས་དང་དམིགས་ངེས་ཅན་གྱི་མ་བཟུང་བའི་ཐོག་ནས་རེད་དྲན་གི་འདུག་ང་ཚོ་འདི་གི་དགག་པར་ཞུ་དགོས་ཡ་དེ་ང་ཚོ་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་ནང་ལོགས་ལ་ག་རེ་རེད། བདེན་པའི་འཐབ་རྩོད་རེད་ང་ཚོ། བདེན་པའི་འཐབ་རྩོད་དེ་རྣམ་པ་དང་པོ་མཁྱེན་དགོས་ཀྱི་རེད་བསམ་འདུག་བདེན་པའི་འཐབ་རྩོད་ལ་མི་རིགས་ཀྱི་འཐབ་རྩོད་དང་རྒྱལ་ཁབ་ཀྱི་འཐབ་རྩོད་དང་ལོ་རྒྱུས་ཀྱི་འཐབ་རྩོད་རེད། འོ་ན་ང་ཚོ་མི་རིགས་ཀྱི་འཐབ་རྩོད་དེ་ག་རེད། མི་རིགས་འདྲེས་མ་བྱེད་པའི་འཐབ་རྩོད་རེད་པས། ག་འདྲ་རེད། དེ་མཁྱེན་དགོས་ཀྱི་རེད་དྲན་གྱི་འདུག་ང་ཚོ་མི་རིགས་ཤིག་གི་འཐབ་རྩོད་དང་རྒྱལ་ཁབ་ཅིག་གི་འཐབ་རྩོད་དང་ལོ་རྒྱུས་རང་བཞིན་ལྡན་པའི་འཐབ་རྩོད་ཅིག་ལ་བརྟེན་ནས་བདེན་པའི་འཐབ་རྩོད་བྱེད་དགོས་ཡོད། དེ་ལ་རྒྱབ་སྐྱོར་གཙང་མ་བྱེད་དགོས་ཡོད། ཁྱད་པར་དུ་འདི་ནང་གསལ་པོར་བཟོ་དགོས་ཡ་གཅིག་ལ། གཉེན་སྒྲིག་བྱས་ཡ་དེ་རང་དབང་རེད། དེའི་ནང་ཡང་དགག་བྱ་མེད། རང་དབང་རེད། ང་ཚོ་འདི་ནང་འདི་དགག་བྱ་ཞུ་དགོས་ཕྱིར་ཟེར་ན། གལ་སྲིད་འདི་འགྲོ་བ་ཡིན་ན། བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་ནང་ལོགས་ལ་སྲིད་ཇུས་ཆགས་འགྲོ་རེད། སྲིད་ཇུས་ཆགས་ན་རྒྱ་ནག་ལ་ཁ་གཡར་ནས་བཤད་ས་ཡོད་མ་རེད། སྲིད་ཇུས་ཆགས་སོང་ན་མ་འོངས་པ་དེ་ནི་མི་རིགས་བསྲེས་ལྷད་མང་རུ་མང་རུ་འགྲོ་བའི་དེ་འདྲའི་གི་ཉེན་ཁ་ཞིག་ཐོན་པའི་ཐོག་ནས་སྔོན་མ་འགྲོ་ཡོད་ལོ་25་མ་གི་ལོ་60་70་སྔོན་ལ་འགྲོ་ཡོད་ན་ཡང་། ལོ་གསོ་དགོས་ཡ་དེ་ཆ་ཚད་དེ་འགྲོ་མ་ཐུབ་པའི་རྒྱུ་མཚན་ཁོ་ནས་ད་ལྟ་འགག་དེ། ང་ཚོ་ཡང་དེ་གི་མི་རིགས་ཀྱི་འཐབ་རྩོད་ཞིག་དང་རྒྱལ་ཁབ་ཀྱི་འཐབ་རྩོད་ལ་བསམ་བློ་གཏོང་ལེན་འདིར་དགག་བྱ་བྱེད་བསྡད་ཀྱི་ཡོད། དེ་ངེས་པར་དུ་མཁྱེན་དགོས་ཡ་དེ་དཔེ་རེད། དེ་ནས་འདི་ཕྱི་ལོགས་ལ་ཡོད་པའི་མི་རིགས་འདྲ་མཉམ་བྱེད་པ་དང་ཀུན་སློང་སྙིང་རྗེ་ཡང་དག་པ་ཡིན་པ་དང་། རྒྱ་ནག་གི་ནང་ལོགས་ལ་བསྲེས་ལྷད་བྱེད་པ་དང་ཀུན་སློང་སྙིང་རྗེ་དེ་ཡང་དག་མ་ཡིན་པ་སྒྲུང་བསྡད་འདུག་ད་དེ་མ་ཆགས་པའི་གི་ཤན་ཤུགས་ཆེན་པོ་རེད། ཁ་ཚེ་དཔེ་གྲོངས། ཕྱི་རྒྱལ་སྲོང་བཙན་སྒམ་པོ་ནས་གྲོངས། བདེན་པ་རེད། ཕྱི་རྒྱལ་སྲོང་བཙན་སྒམ་པོ་དེ་མི་རིགས་གཅིག་དང་ལོ་རྒྱུས་གཅིག་གི་འཐབ་རྩོད་དང་དགོས་པ་དམིགས་ཆེན་པོ་གི་ཐོག་ནས་བཟུང་ནས་སྐབས་དེ་དུས་ཀྱི་རྒྱ་ནག་གི་ག་ས་ཐང་ཐན་ཙུང་གི་བུ་མོ་ཝུན་ཚན་ཀོང་ཙུ་གནང་བ་བླངས་པ་རེད། དེ་རྒྱབ་ལྗོངས་ཤུགས་ཆེན་པོ་དགོས་རེད། དེ་ཀུན་སློང་གདུལ་བྱ་རེད་ལབ་ཡིན་ན་དེ་ཡང་འགྲིག་གི་མ་རེད། ཀུན་སློང་ག་བཤད་པར་གདུལ་བྱ་དེ་ཡང་འགྲིག་གི་མ་རེད། ཁྱད་པར་དུ་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྲས་རྒྱ་ལོ་དོན་གྲུབ་ཀྱི་སྐྱེ་དམན་ཡང་རྒྱ་ནག་རེད། དེ་ཚོ་ཚང་མ་ཆབ་སྲིད་དང་རྒྱབ་ལྗོངས་གནད་འགག་མང་པོ་ཞིག་ཐོག་ནས་བླངས་ཡོད་རེད་མ་གཏོགས། རྒྱ་ནག་དང་གཉེན་སྒྲིག་བྱེད་ས་ཡོངས་སུ་འཛིན་པ་ཀུན་སློང་གདུལ་བྱ་ཡིན་པ་དང་བཤད་པ་གདུལ་བྱ་དེ་ཡང་མ་རེད། དེ་ང་ཚོ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཀྱི་གནས་བབ་ཤེས་པའི་ཐོག་ནས་བྱེད་དགོས་དཔེ་གལ་ཆེན་པོ་རེད། ཁྱད་པར་དུ་ང་ཚོ་འདི་དགག་སྒྲུབ་བྱེད་དགོས་ཡ་གཙོ་བོ་དེ། ག་རེ་ཟེར་ན་ད་ལྟ་གང་ལ་དཔེ་བཤད་གྲོངས་སོང་། ལྷ་རང་མགོ་མ་ཐོན་པའི་འདྲེ་ཤ་སྟག་བྱེད་ཉེན་འདུག་ཟེར་བརྒྱ་ཆ་100་འདུག་ད། ང་ཚོ་འདིའི་ནང་ལོགས་ལ་མཚམས་རེ་ཨ་མི་ཡིན་མདོག་མདོག་ཟེར་ཨ་མི་ལ་ཁེ་བཟང་ཟ་འགྲོ་བསྡད་ཉེན་འདྲ། ཚང་ཚོ་རང་བཙན་གྱི་ལྟ་གྲུབ་ཡིན་ཟེར་རང་བཙན་གྱི་ལྟ་གྲུབ་ཀྱི་སྒོ་ནས་ཁེ་བཟང་ཟ་དུ་འགྲོ་ཉེན་འདི་གྲོས་ཚོགས་ར་བ་འདི་ནང་ལ་འདུག་དེ་ཚོ་འདྲེ་རང་མགོ་མ་ཐོན་པའི་འདྲེ་ག་ས་ལྷ་རང་མགོ་མ་ཐོན་པའི་འདྲེ་ཤ་སྟག་བྱེད་ཉེན་དེ་ཚོ་དྲ་དཔེ་དང་ལྡན་པ་མཐོང་ནས་ངས་ཞུ་འདོད་བྱུང་། བྱས་ཙང་དེ་ཡིན་དུས་ང་ཚོ་དགག་བྱ་བྱེད་བསྡད་ཡ་དེ་གཉེན་སྒྲིག་བྱེད་ཡ་ལ་དགག་བྱ་མེད། རང་དབང་རེད། ག་རེ་བྱས་ན་འགྲིག་རེད། ཁྱད་པར་དུ་བཤད་བསྡད་པ་ཅིག་ལ་མི་རིགས་བསྲེས་ལྷད་བྱས་པའི་གི་ཆུང་ས་སྐྱེས་པའི་ཉིན་མོ་དེ་ནས་བཟུང་སྟེ་དེའི་སྤུ་གུ་སྐྱེས་པའི་ཉིན་མོ་དེ་ནས་བཟུང་ནས་ཁྱེད་རང་གི་བོད་པ་ལ་བྱེད་འདོད་ཡོང་རང་དབང་ཆ་ཚང་ཡོད་རེད། ཁྱད་པར་དུ་དེ་ཚོ་ལས་འགུལ་སྤེལ་བསྡད་མཁན་དེ་ལ་ཐུགས་ཕམ་དགོས་ཡ། མི་རིགས་དབྱེ་འབྱེད་བྱེད་དགོས། ཚིག་གཅིག་ཡོད་མ་རེད། ག་ཚོད་དེ་འདྲའི་གི་མི་རིགས་དབྱེ་འབྱེད་བྱེད་ཡ་གི་བསམ་བློ་དང་ང་ཚོ་ལ་མཐོང་ཆུང་བྱེད་བསམ་བློ་གཏོང་ན་ཁྱེད་ཚོ་གོ་ཚོད་སྡུག་དྲགས་རེད། ཁྱེད་རང་སྐྱེས་པའི་ཉིན་མོ་དེ་ནས་བཟུང་པ་ཕ་ཨ་མ་སུ་བོད་པ་ཡིན་ན་བོད་པ་ཚོའི་ཐོབ་ཐང་ཆ་ཚང་ཡོད་རེད། ང་ཚོ་འདི་ནང་བཤད་བསྡད་ཡ་དེ་ཁྱེད་རང་གི་པ་ཕ་ཡིན་ན་ར་ཨ་མ་ཡིན་ན་མི་རིགས་གཞན་པ་དེ་ལོ་གསུམ་གི་ལྔ་གི་རྗེས་སུ་ལ་མི་རིགས་ཞེས་པའི་ཐོབ་ཐང་བཤད་དགོས་རེད། ད་མི་རིགས་ཞེས་པའི་ཐོབ་ཐང་དེ་ཡང་གུར་དུ་བའི་སྟེང་ནས་ད་ག་ཚོད་འདས་ཀྱང་མ་འོངས་པ་སྲིད་སྐྱོང་ལོངས་ས་རེད། གྲོས་ཚོགས་འཐུས་མི་ལོངས་ས་རེད། བཀའ་བློན་ལོངས་ས་རེད། དེ་འདྲའི་སྲིད་བྱུས་གསུམ་པའི་ཡུན་ལ་ཡོང་མེད། ང་ཚོ་ག་རེ་མི་རིགས་ཤིག་གི་འཐབ་རྩོད། རྒྱལ་ཁབ་ཅིག་གི་འཐབ་རྩོད། མ་དགོངས་འབྱུང་འགྱུར་ནང་ལོགས་ལ་མི་རིགས་བསྲེས་ལྷད་འགྲོ་ས་རེད་ཟེར་ན་རྣོ་རི་བོང་རྣོ་རྡེག་སེམས་ཁྲལ་ཟེར་ན་ཡིན་མི་འགྲོ། དེ་འདྲའི་གི་བྱས་ནས་འདི་ལ་དགག་བྱ་བྱེད་བསྡད་ཀྱི་ཡོད། དེ་མ་གོ་མ་ཐུབ་མ་གོ་ན་རྣ་བའི་བུ་རུ་ཡིན། མ་གོ་མ་གོ་བློ་ལ་འབྲེལ་བ་མེད་ཟེར་བ་ན་ཡིན་ཞུ་ཡ་ཡིན།